ད་ལྟ་དེ་ཚོགས་འདུ་དེ་གྲོལ་སོང་ན་ཨ་ནི་ང་ཚོ་གསུམ་དེ་ལས་འགན་ཕྱིར་བཤོལ་བྱས་ཡིན། ལས་འགན་མཚམས་བཞག་ཡིན། དེ་ནས་ཁ་སང་དེ་སྣར་ཐང་པར་ཁང་སྐོར་དེ་ལ་ད་དེ་སྒོ་རྒྱག་འདི་འདྲ་མང་པོ་བཤད་སོང་། དེ་བྱེད་དུས། ད་ལྟ་དེ་སྣར་ཐང་པར་ཁང་གི་ད་ལས་བྱེད་བརྒྱད་ཅིག་ལ་ང་སྤྱིར་བཏང་ཡོང་ཁུངས་དང་མིང་བཏགས་དགོས་མེད། སྤྱིར་བཏང་དེ་ལས་བྱེད་བརྒྱད་ཅིག་ལ་གླ་ཆ་ཅིག་ཡོང་གི་རེད། སྤྱིར་བཏང་དེ་སྣར་ཐང་པར་ཁང་སྒོ་རྒྱག་འགྲོ་དུས་ད་ཁྱོད་རང་ཚོ་གླ་ཆ་དེ་ཡང་སྤྲད་མི་དགོས། ང་ཚོ་ལས་གཞི་དེ་སྒོ་རྒྱག་ག་ཡིན་ཟེར་བྱས་ནས་ཡར་སྙན་སེང་ཞུ་ཚར་རེད་པས། དང་ཡང་དེ་ལས་བྱེད་དེ་ཅིག་གླ་ཆ་དེ་ཚོ་ཁ་སྒྱུར་འདྲ་བོ་བྱས་ཚར་རེད་པས། དེ་བཀའ་འདྲི་ཞུ་ཡ་ཅིག་ཡིན། དེ་ནས་བཀའ་འདྲི་ཞུ་ཡ་གཉིས་པ་དེ་ག་རེ་ཡོད་ཟེར་དུས། ད་འདི་ནི་ང་ཚོ་སྤྱི་ཟླ་3པ་གི་ནང་ལོགས་ལ། སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་གྲོས་ཆོད་ཀྱི་ཐོག་ནས་ཁྲིམས་ཞིབ་པ་རྣམ་པ་མར་ཆེད་འབོད་བྱས་པ་རེད། དེ་ནས་ཁོང་རྣམ་པ་མར་དང་ལེན་བྱས་ནས་མར་ཕེབས་པ་རེད། མར་ཕེབས་ནས་ཟླ་གཉིས་ཙམ་ཅིག་གི་རྗེས་ནས་ཡང་བསྐྱར་ཡར་སླེབས་ཡོད་པ་རེད། ཡར་ཕེབས་པ་རེད། བྱས་ཙང་དེ་ཕེབས་འོང་དུས་ཟླ་གཉིས་ཀྱི་རིང་ལ་མར་ཕེབས་པའི་ཟླ་གཉིས་ཀྱི་རིང་ལ་གླ་ཆ་དེ་གནང་ཡོད་རེད་དམ་མ་རེད། དེ་གལ་སྲིད་གླ་ཆ་དེ་གནང་ཡོད་པའི་དབང་དུ་བཏང་ན། ད་ངས་གནང་ཡོད་མེད་མི་ཤེས་ད། དེ་གལ་སྲིད་དེ་ཁོང་རྣམ་པ་གླ་ཆ་དེ་གནང་ཡོད་པའི་དབང་དུ་བཏང་ན་ཟླ་གཉིས་རིང་ལ་མར་ཕེབས་འགྲོ་ཡོད་པ་དེ། ཨ་ནི་གུང་སེང་ལ་ངོས་འཛིན་ཞུས་ཡོད་རེད་དམ། ཡང་ན་ག་རེ་བྱས་ངོས་འཛིན་འདྲ་བོ་ག་རེ་བྱས་ནས་ག་རེ་ལ་ཞུས་ཡོད་རེད། ད་ལས་བྱེད་ལ་ཁོ་གླ་ཆ་སྤྲད་ཡ་ཆོག་ར་གུང་སེང་ཕེབས་ཡ་དང་ཅིག་མཐོ་སེང་དང་མང་པོ་ཅིག་ཡོད་རེད། བྱས་ཙང་དེ་ཁོང་རྣམ་པ་ཟླ་གཉིས་ལ་མར་ཕེབས་འགྲོ་ཡ་དེ་མཐོ་སེང་ལ་ངོས་འཛིན་ཞུས་པ་རེད་དམ་གུང་སེང་ལ་ངོས་འཛིན་ཞུས་པ་རེད། འོ་འདི་ང་ལན་གསལ་པོ་བྱས་ནས་ཅིག་གནང་རོགས་བྱོས་ཟེར་འདི་ཞུ་ཡ་ཡིན། རྩིས་འགོ་གི་ཐོག་ལ་ཞུས་ནས་མར་བཀའ་འདྲི་ཞུ་ཡ་ཁ་ཤས་ཡོད་འདི་ཞུ་ཡ་ཡིན། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་སྐོར་ལ་ད་ལྟ་ལས་བྱེད་ད་ལྟ་ཡོད་རེད་དང་ཡོད་མ་རེད། དེ་མེད་པ་ཡིན་ན་མུ་མཐུད་ནས་དེ་ཁ་ལོ་བ་གི་སྦྱོང་བརྡར་སྤྲད་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་ཨོ་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ལས་བྱེད་སྒྲིག་ཕོགས་དེ་སྐོར་ལ་གཅིག་ཞུ་ཡ་ཡོད། ལས་བྱེད་ཀྱི་རྒན་ཡོལ་གྱི་དེ་དེ་གྱི་འདུག་བ་ག་རེ་ཟེར་དགོས་རེད་ད། རྒས་ཕོགས་ཨོ་དེ་ཚོ་གི་སྐོར་ལ་ད་ལྟ་གོང་ནས་ཕྱག་སྦྲེལ་གཅིག་གིས་གསུངས་སོང་དེ་ལན་གནང་མ་སོང་གསུངས་འདུག་དེ་ཏག་ཏག་ཅིག་ད་ལྟ་ལས་བྱེད་ཀྱི་ཨ་ནི་རྒན་ཕོགས་དེ་ད་ཆེ་ཤོས་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དེ་རྒན་ཕོགས་ཆེ་ཤོས་དེ་དེ་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་དེ་ལ་ག་ཚད་ཡོད་རེད་རྒན་ཕོགས། ང་དྲི་བ་དེ་དེ་ཡིན། རྒན་ཕོགས་ག་ཚད་ཡོད་རེད་དེ་ལ། ཨ་ནི་ལོ་གཅིག་ལ་རྒན་ཕོགས་ག་ཚད་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཨ་ནི་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་རྙོག་དྲ་མང་པོ་ཅིག་བསླངས་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་གི་ག་རེ་ཟེར་དགོས་ཀྱི་མིང་ཐོག་ནས། ཨ་ནི་དོགས་སེལ་རྒན་ཡོལ་ཕྱིན་ཡིན་ཟེར་ཡ་ཅིག་དེ་འདྲ་གི་གནས་སྟངས་ཅིག་ཆགས་ཡོད་རེད། ཨ་ནི་དེ་གི་ཐོག་ལ་ད་ལྟ་རྒན་ཕོགས་དེ་དྲུང་ཆེ་གི་གནས་རིམ་ཐོག་ནས་རྒན་ཕོགས་སྤྲད་ཀྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་གི་རྒན་ཕོགས་དེ་སྤྲད་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་གསལ་པོ་དགོས་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན།